བོད་རིགས་མི་མང་ཡོངས་ལ་ཨ་ནི་ད་ལྟ་ང་ཚོ་དབུས་གཙང་སྐབས་11གི་ངོས་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཐོག་མར་སྔ་དྲོ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་ཚང་མས་མཁྱེན་གསལ་རེད། ད་ལྟ་ང་ཚོའི་དབུས་གཙང་ཆོལ་ཁའི་གི་ངོས་ནས་ད་ལྟ་དེ་མཆོད་འབུལ་ཞུ་ཡ་དེ་ད་འདུག་སེ་ལོ་ལྟར་འདུག་སེ་ཞུ་གི་ཡོད་རེད། ཨ་ནི་དེ་ལ་ད་ལྟ་ད་སྤྱི་ཟླ་5པ་6པ་དེ་གཉིས་ག་རུང་ཅིག་འདུག་སེ་མི་ལྟ་བ་རེད། ཨ་ནི་དེ་ལ་མི་མང་དུས་རྣམ་པ་ཀུན་ཏུ་མང་པོ་ཅིག་ཕེབས་ཀྱི་འདུག་ཨ་ནི་ཡང་མ་ཕེབས་མཁན་མང་པོ་ཅིག་ཡོད་རེད། ཡིན་ནའི་ད་སོ་སོའི་གི་སྒེར་གྱི་ལས་དོན་དང་སྦྲགས་བྱས་དུས་ཚོད་ཕལ་ཆེར་ཁོམ་གྱི་ཡོད་མ་བསམ་གྱི་འདུག་དེ་ནས་དེ་ཕེབས་པ་དེ་རྣམ་པ་ལྷན་རྒྱས་ཚང་མ་ལ་ང་ཚོ་འདི་སྐབས་10པའི་གི་ངོས་ནས་ཚང་མ་ལ་འདུག་སེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་རིང་དེ་ཞབས་བརྟན་བྱེད་དགོས་ཡ་དེ་གཙོ་བོ་ད་ལྟ་དེ་ང་ཚོ་ད་ལྟ་མི་མང་ཚང་མས་ཀྱི་མཁྱེན་གསལ་རེད། ད་ལྟ་དེ་འདས་པའི་གི་ཟླ་བ་ཁ་ཤས་ཀྱི་ནང་ལ་ད་ལྟ་དེ་ང་ཚོ་ཆོས་རིག་ལས་ཁུངས་ནས་ད་ལྟ་གསལ་བསྒྲགས་དེའི་ཐོག་ལ་ད་ལྟ་ང་ཚོ་ད་ལྟ་བོད་རིགས་བོད་མི་མང་ལ་འདུག་སེ་ཨ་ནི་ཅིག་གི་ད་ལྟ་བོད་ལ་བསྡད་པའི་གི་ང་ཚོ་ད་ལྟ་ཨ་ནི་བོད་རིགས་དངོས་གནས་ཅིག་གི་རང་ལུས་མེར་སྲེག་བཏང་མཁན་ད་ལྟ་བར་དུ་འདུག་སེ་158་བྱས། ཨ་ནི་ནང་བཞིན་ཅིག་ང་ཚོས་ཧ་མ་གོ་བ་ད་འདི་འདྲའི་མང་པོ་ཅིག་ཡོད་རེད། ད་ལྟ་མྱོང་བཞིན་པ་ཨ་ནི་བོད་རིགས་མང་པོ་ཅིག་ཡོད་རེད། འདི་གའི་ཚང་མ་འདུག་སེ་སྨོན་ལམ་དང་ཨ་ནི་ལྷག་པར་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་ཞབས་པད་བརྟན་པ་དང་ཨ་ནི་ད་ག་ནང་བཞིན་ཅིག་གི་ད་ལྟའི་གི་ང་ཚོའི་ཅིག་གི་ཆོས་བརྒྱུད་ཁག་གི་ཨ་ནི་བླ་ཆེན་ཁག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཡང་སྒོས་ང་ཚོ་ད་ལྟ་དེ་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ཅིག་གི་ལས་དོན་ག་རེ་བྱས་བཞག་པ་ཡིན་ནའི་གི་དེ་ལ་ང་ཚོ་ཚང་མས་ཅིག་སྨོན་ལམ་རྒྱག་ཅིག་དེ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་ལ་འདུག་སེ་ཨ་ནི་སྨོན་ལམ་རྒྱག་རོགས་བྱེད། ད་ཐུགས་སྨོན་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་ཞབས་པད་བརྟན་པ་དང་ཨ་ནི་ང་ཚོ་ལས་དོན་སྤྱི་སྒེར་ག་རེ་བྱས་པ་ནི་ཚང་མ་ཅིག་གི་ལྷག་བསམ་རྣམ་དག་དང་ཨ་ནི་འདི་ཚང་མ་ཅིག་གི་ཡག་པོ་ཡོང་བའི་འདུག་ཟེར་ངས་རེ་བ་དང་འདུག་སེ་སྨོན་འདུན་ཞུ་གི་ཡོད། ཨ་ནི་འདི་ནས་འདི་མཇུག་ལ་ད་ད་རིང་འདི་ན་འདི་གསོལ་ཇ་དང་ཨ་ནི་ཞལ་འབག་ད་ལྟ་འདི་སྦྱིན་བདག་འདི་ད་ལྟ་དྲུང་ཡིག་པ་ད་ལྟ་ཨ་ཅག་པ་སངས་ལགས་ཀྱི་ནང་མི་ཡིན། འདི་ལ་འདི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྨོན་ལམ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྟོན་པ་དང་ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་གྲུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྟོན་པ་དང་ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་གྲུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་སྟོན་པ་དང་ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་གྲུབ་པའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། རྐང་གཉིས་གཙོ་བོ་ཁྱོད་དམ་མཛད། ས་ཆེན་འདི་ན་གོམ་པ་བདུན་པོ་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་གསུངས། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གསུངས་པ། ཡིད་བཞིན་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་བླ་མེད་པ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་བརྒྱ་ཕྲག་སྲིད་པ་གསུམ་ན་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བརྒྱུད་སྐུལ་མཚམས་སྦྱོར་ཞུ་ཡ་ལ། ད་ལྟ་ཚོགས་གཙོ་གིས་གསལ་བཤད་གནང་བ་གཞིར་བཟུང་གིས་དབུས་གཙང་ཆོལ་ཁའི་ལོ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་པད་སྨིན་དྲུག་ཞུ་བཞིན་པ་རེད། དེ་བྱས་ད་ག་ནང་བཞིན་གྱི་བསྟན་སྲིད་ཀྱི་ཞབས་རིམ། ཨ་ནི་བོད་ཀྱི་རྩ་དོན་ཆེད་གཅེས་པའི་ལུས་སྲོག་གཏོད་པ་བློས་གཏོང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མངོན་འདོད་དང་། ང་རང་ཚོ་བོད་རིགས་ཆོལ་ཁ་གསུམ་གྱི་བོད་རིགས་སྤུན་ཟླ་ཡོངས་ཀྱི་ཨ་ནི་སྙིང་ལ་བརྣག་པའི་བོད་དོན་བདེན་མཐའ་མྱུར་དུ་གསལ་ནས། གཞིས་བྱེས་གཉིས་ལྷན་འཛོམས་ཐོག་རང་དབང་བདེ་སྐྱིད་ཐོག་རྫོགས་ལྡན་གསར་པའི་དཔལ་ལ་མྱུར་དུ་ལོངས་སྤྱོད་པ། ཨ་ནི་དེ་བཞིན་དུ་ཡངས་པའི་ཡུལ་གྲུ་ཀུན་ཏུ་ཨ་ནི་ད་ལྟ་དམག་འཁྲུག་ནད་ཡམས་ཨ་ནི་ལ་སོགས་པའི་བཀྲ་མི་ཤིས་པའི་རྒུད་ཚོགས་ཐམས་ཅད་ཉེ་བར་ཞི་ནས། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་དཔལ་ཕུན་སུམ་ཚོགས་པ་ལ་མྱུར་དུ་རེག་པའི་ཨ་ནི་ཐུགས་སྨོན་མཚམས་སྦྱོར་གནད་སྨིན་རྒྱ་གར་དེ་ཡོང་ཞུ་ཡ་དང་། ཨ་ནི་དེ་བཞིན་དུ་ཨ་ནི་གཅིག་གི་ནད་ཡམས་ཀྱི་དུས་ཡུན་འདི་ཡི་སྐབས་ལ་ཨ་ནི་ཞིང་གཤེགས་ཨ་ནི་བླ་མ་སྐྱེས་ཆེན་དམ་པ་རྣམས་ཨ་ནི་ཟག་མེད་ཐུགས་དགོངས་བཟང་པོ་ཡོངས་སུ་རྫོགས་ཏེ། སླར་ཡང་ཡིན་བསྟན་འགྲོའི་དོན་དུ་ཡང་སྲིད་འཁྲུལ་བྲལ་མྱུར་དུ་བྱོན་ནས། ཨ་ནི་བསྟན་འགྲོའི་དོན་རླབས་པོ་ཆེ་སྤྱོད་པའི་ཐུགས་སྨོན་མཚམས་སྦྱོར་གནད་སྨིན་རྒྱ་གར་ལ་ཞུ་ཡ་དང་། དེ་བཞིན་དུ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཅིག་ནད་ཡམས་འདི་ཡི་རྐྱེན་པས་རེད། དེའི་དུས་ཡུན་དེའི་ནང་ལོགས་ལ་འདས་གྲོངས་སུ་གྱུར་པའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་རྣམས་ཀྱི་ཚེ་སྒོ་ཐོག་མེད་ནས་བསགས་པའི་བྱས་བསགས་དོན་སྟོང་བག་ཆགས་དང་བཅས་པ་བྱང་ཞིང་དག་སྟེ། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མིའི་ལུས་རྟེན་བཟང་པོ་རིམ་པར་ཐོབ་པ་དང་། མཚན་ལྡན་བླ་མ་དགེ་བའི་བཤེས་གཉེན་གྱིས་མཉེས་ཤིང་རྗེས་སུ་འཛིན་པ། སངས་རྒྱས་ཀྱི་བསྟན་པ་དང་མཇལ་བ། བླང་དོར་གྱི་གནས་ལ་ཚུལ་བཞིན་དཔྱོད་པ་ལ་བརྟེན་ནས། ས་བཅུ་ལམ་ལྔ་རིམ་གྱིས་བགྲོད་དེ། སྐུ་བཞི་ཡེ་ཤེས་ལྔ་ལྡན་གྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པའི་ཐུགས་སྨོན་མཚམས་སྦྱོར་གནད་སྨིན་རྒྱ་གར་དེ་བྱུང་བ་ཞུ་ཡ་དང་། ཡང་སྒོས་ཨ་ནི་ད་ལྟ་སྦེལ་ཇམ་གྱི་ས་གནས་དབུས་གཙང་ཆོལ་ཁའི་དྲུང་ཆེ་བསོད་ནམས་ལགས་ཨ་ནི་ཉེ་ཆར་འདས་གྲོངས་སུ་གྱུར་བཞག་ཅེས་དང་། ཁོང་གིས་ཨ་ནི་ཅིག་གི་ཚེ་སྒོ་ཐོག་མེད་ནས་བསགས་པའི་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་སྟེ། དལ་རྟེན་ལུས་ཀྱི་རྣམ་རྒྱལ་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པའི་ཐུགས་སྨོན་མཚམས་སྦྱོར་གནད་སྨིན་རྒྱ་གར་དེ་ཡོང་བ་སོགས། མདོར་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྒྲིབ་གཉིས་བྱང་ཞིང་ཚོགས་གཉིས་མྱུར་དུ་རྫོགས་ཏེ། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པའི་ཐུགས་སྨོན་མཚམས་སྦྱོར་གནད་སྨིན་རྒྱ་གར་དེ་ཡོང་བ་མཁྱེན་མཁྱེན་མཁྱེན། ད་ལྟ་ཞལ་འདེབས་སྒྲོག་སྦྱང་ཞུས་པ་དང་། ད་ལྟ་གསལ་བཤད་གནང་བ་གཞིར་བཟུང་གིས་ཨ་ནི་དེ་རིང་ཉིན་གུང་གི་ཞལ་ལག་དྲུང་ཡིག་པ་པ་སངས་ལྷ་མོ་ནང་མི་དང་། ད་ག་ནང་བཞིན་གྱི་སྒྲོག་སྦྱང་གནང་པའི་ཨ་ནི་གཞིར་བཟུང་གིས་ཞལ་འདེབས་ཕུལ་མཁན་རྣམས་ཀྱི་ཆེད་དུ་ཨ་ནི་ཚེ་འདས་ཆེད་དུ་ཡིན་པ་ཡིན་ན། ཨ་ནི་ཚེ་སྒོ་ཐོག་མེད་ནས་བསགས་པའི་བྱས་བསགས་སྡིག་ལྟུང་བག་ཆགས་དང་བཅས་པ་བྱང་ཞིང་དག་སྟེ། དལ་རྟེན་ལུས་ཀྱི་རྣམ་རྒྱལ་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ་དང་། ཚེ་དང་ལྡན་པ་རྣམས་ཀྱི་རྐྱེན་ཕྱི་ནང་གི་བར་ཆད་ཐམས་ཅད་ཉེ་བར་ཞི་ནས། ཆོས་མཐུན་གྱི་བསམ་པ་རྣམས་གེགས་མེད་ཡིད་བཞིན་དུ་འགྲུབ་པར་ཤོག། མདོར་ན་ཨ་ནི་གནས་སྐབས་དང་མཐར་ཐུག་གི་འགལ་རྐྱེན་བར་ཆད་ཐམས་ཅད་ཉེ་བར་ཞི་ནས། མཐུན་རྐྱེན་བསམ་པའི་དོན་མཐའ་དག་ཡིད་བཞིན་དུ་འགྲུབ་ནས། མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པའི་ཐུགས་སྨོན་མཚམས་སྦྱོར་གནད་སྨིན་རྒྱ་གར་ཅན་ཡོང་བ་མཁྱེན་མཁྱེན་མཁྱེན། རིན་པོ་ཆེ་ཏོག་ཕྱོགས་ལས་རྣམ་པར་རྒྱལ།